ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་དེ་བརྙན་ཐུང་འདིའི་བརྒྱུད་ནས་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ཁ་སང་ངས་སྐད་ཆ་མང་པོ་ཅིག་བཤད་པ་རེད། ད་དེ་རིང་མ་གཞི་འདི་རེད། ད་2022་ཕྱི་ཟླ་10པའི་གི་ཚེས་4། ཨོ་དེ་འདྲ་ཅིག་ལ་ད་ག་ད་ངས་དེ་རིང་བརྙན་ཐུང་འདིའི་བརྒྱུད་ནས་བཀའ་མོལ་ཚིག་ཁ་ཤས་ཤིག་ཡང་འཕྲོས་བཤད་དེ་འདྲ་མང་པོ་ཞུ་དགོས་ཡོང་གི་འདུག་ད་སྤྱིར་རྩ་བའི་གནད་འགག་ཆེ་ཤོས་འདྲ་བོ་འདི་ད་དེ་རིང་ངའི་གི་བརྗོད་བྱ་འདྲ་བོ་ད། ནམ་རྒྱུན་ནས་ངས་སྐད་བརྒྱབ་བསྡད་ཡ་དེ། ད་རིང་གི་རྙོག་དྲ་ཡོང་ས་དེ་གཙོ་བོ་དེ། སྤྱི་འཐུས་གྲོས་ཚོགས་ནས་མར་ཡོང་བ་རེད་ད། འགོ་བཙུགས་ཡ་དེ། ད་དེ་གྲོས་ཚོགས་ནང་ནས་མར་ཡོང་ནས་ད་དེ་རིང་ངས་དེ་ཞུ་དགོས་ཡ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་ཁ་ནས་བོད་མི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆབ་སྲིད་ལ་བཙུགས་བཞག་པ་རེད། ཚང་མས་ཁ་གཅིག་གྲགས་རེད། རེད་བ། ད་དེ་ང་ཚོ་ཆབ་སྲིད་ཀྱི་སྡིངས་ཆ་ཅིག་མ་རེད་བ། ད་འཁྲབ་ས་ཞིག་མ་རེད་བ། དངོས་གནས་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་ན་ཐུགས་བསྐྱེད་ཞུ། ཐུགས་བསྐྱེད་སྨོན་ལམ་ཞེ་པོ་ཅིག་གནང་ནས་ད་གང་ལྟར་རྦད་དེ་ཞེ་ས་མ་ཞུས་ན་ད་ཅིག་ང་རང་ཚོ་གི་བོད་རྒྱ་ཆེ་མི་མང་གི་དོན་དག་དང་། ང་རང་ཚོ་གི་ད་རྦད་དེ་ཕུགས་རྒྱང་རིང་པོའི་དོན་དག་ལ་ད་གང་ལྟར་འདིའི་སྡིངས་ཆ་ཅིག་ད་བཙན་བྱོལ་ནང་ལ་ཡ་བཙུགས། དེ་ལ་ཡ་ད་འཛམ་བུ་གླིང་མང་པོ་ཅིག་གིས་དཔེ་ལྟ་ས་འདྲ་བོ་ཞིག་གང་ལྟར་རྦད་དམངས་གཙོ་གསོལ་རས་གནང་ནས། ད་ནང་ནས་ང་ཚོ་དེ་སྤྱི་ཟླ་9པའི་གི་སྤྱི་ཚེས་2ཉིན་མོ་ད་རྦད་ཡོངས་གྲགས་བྱས་ནས་ང་ཚོ་དེ་ལ་ད་གང་ལྟར་འདི་བྱེད་དགོས་རེད་བ། ཁ་སོ་རེད། གཞུང་འབྲེལ་མཛད་སྒོ་རང་བྱེད་དགོས་རེད་བ། ད་ང་ཚོ་རེད་བ། ད་ང་ཚོ་བསམ་བློ་ཞིག་བཏང་ད། བྱེད་ཀྱི་ཡོད་རེད། ད་ལྟ་བར་དུ། ད་2010བར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་རྦད་དེ་ཐུགས་ཁུར་གནང་ནས་བྱས་བྱས་ང་ཚོ་ཚང་མ་ལོ་འཇམ་ཏིང་ཏིང་ད་ཞེ་ས་མ་ཞུས་ང་ཚོ་ཅིག་ཞེ་པོ་ཅིག་ང་ཚོ་བྱེད་དགོས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཏག་ཏག་གནང་འགྲོ་གི་ཡོད་རེད། ཕྱག་ལས་མང་པོ་ཅིག་ད་དེ་ནས་2011ནས་ད་ལྟ་བར་དུ་ད་ང་ཚོ་ད་སྤྱི་ཚོགས་ནང་ལ་ཅིག་ད་སྐད་ཆ་ཁ་ཐུག་རུ་མ་བཤད་པས་ན། རྗེན་པ་རུ་མ་བཤད་པས་ན། ཅིག་ལོ་ཆུང་བ་ཡོད་ད་ཡོད་ན་ཡག་གི་སློབ་སྦྱོང་ཡོང་ངེས་དགོས་འདུག་བཤད་ཀྱི་ད་རྦད་དེ་བཤད་ཀྱི་ད་གང་ལྟར་སྲིད་ཟུར་བློ་བཟང་སེང་གེ་ཡར་སླེབས་རེད། སླེབས་སྲིད་ཟུར་བློ་བཟང་སེང་གེ་ག་རེ་འཁྱེར་སླེབས་པ་རེད་ཟེར་ན། ཨ་མི་རི་ཀའི་གི་ཆབ་སྲིད་འཁྲབ་སྟངས། ཨ་མི་རི་ཀའི་གི་སྤྱོད་པ་ངན་པ་བྱེད་སྟངས་བརྗོད་ར། སྤྱོད་པ་ངན་པ་བྱེད་སྟངས་སྤྱོད་པ་ངན་པ་བརྗོད་ར། ད་འདི་གི་འདི་ད་སྡུག་ག་འདི་ད་ཚུར་འཁྱེར་ནས་བོད་པའི་སྤྱི་ཚོགས་ནང་ད་འཁྱེར་སླེབས་རེད། ད་བོད་ཆབ་སྲིད་རང་འཁྲབ་ནས། དངོས་གནས་ཅིག་སོ་སོ་གི་འདི་ཕ་གིར་ཡོང་ནས་བོད་བསྟན་པ་ཆབ་སྲིད་དོན་ལ་ལས་ཀ་བྱེད་ཡ། ཅིག་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞིན་པའི་དམངས་གཙོ་འདི་དཔེ་ཧྲ་ཐག་ཐག་བཟོ་ཡ་གི་ཚབ་ལ། དཔེ་དེ་ཕྱི་རྒྱལ་གྱི་དཔེ་དེ་རང་བཙན་ཡོད་མཁན་རྒྱལ་ཁབ་ནང་བཞིན་པའི་ཆབ་སྲིད་ཚོགས་པ་ཞིག་མར་འཁྱེར་ནས་ཡོང་བ་ཅིག་ད་གང་ལྟར་རྒྱ་གར་གཞུང་ཡིན་སྐད་ཤོག་ག་ཅིག་བཟོས་སོང་ཨ། རེད་བ། དེ་འདྲ་ཅིག་བཟོས་པ་རེད། ད་དེ་འདྲའི་ཅིག་ལ་ང་ཚོའི་ཁ་ནས་ད་ད་འདུག་ལྟ་ད་ར། ད་ངའི་མཐོང་ན་ནོར་རེད་ན་གང་ཞིག་ད་ལྟ་ད་ར་བ། ད་ལྟའི་གི་སྤྱི་ཚོགས་གྲོས་ཚོགས་ནང་ལ་ཡ། ཆོས་བརྒྱུད་སྤྱི་འཐུས་རེད། ལྷག་པར་དུ་མདོ་སྟོད་སྤྱི་འཐུས་འདི་གས་འདི་ད་གང་ལྟར་གཙོ་བོ་བྱས་ནས་གང་ལྟར་ད་སྤྱི་ཚོགས་ནང་ལ་ཅིག་འགོག་རྐྱེན་བཟོ་ཡ་ལས་ཀ་མང་པོ་ཅིག་འགོག་རྐྱེན་བཟོ་ནས་ད་འགྲོ་བསྡད་ཀྱི་ཡོད་རེད། སྐད་ཆ་བཤད་སྟངས་མ་རབས། ཐ་ཤལ། ཅིག་དངོས་གནས་ཅིག་སྤྱོད་པ་རྩུབ་པོ། མཁན་པོ་ཡིན་ཟེར་ཡ་ལྷ་རམས་ཡིན་ཟེར་ཡ་འདི་གས་འདི་གས་ད་དངོས་གནས་ཅིག་དགེ་བཤེས་ལྷ་རམས་མཁན་པོ་ཅིག་ཞུ་ག་ཡིན་ཟེར་མཁན་བླ་མ་འདི་གས་འདི་གས་ད་གང་ལྟར་ད་ལུས་ལ་གྲྭ་ཆས་གོན་ཅིག་གང་ལྟར་ཚོགས་པ་ཞུ་བོ་བྱེད་དགོས། སྤྱི་ཚོགས་ནང་ལ་མ་རན་པ་ཞུ་བོ་ཅིག་འདི་མིའི་མིག་ནང་ལ་མ་མཛེས་པ་ཞུ་བོ་ཅིག་ད་གང་ལྟར་ཡོང་གི་ཡོད་པ་ཅིག་འདི་ད་ང་ཚོ་ཚང་མས་མཐོང་གསལ་རེད། རེད་བ། ད་འདི་གིས་ག་རེ་རྟགས་སྟོན་གྱི་ཡོད་རེད་ལབ་པ་ཡིན་ན། རེད་བ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་། རྒྱལ་བ་རིན་པོ་ཆེ་བཞུགས་ཀ་རེད་ཟེར་ནས་སྤྱི་ཚོགས་ལ་བཀུར་ནས་འགྲོ་བསྡད་མཁན་གྱི་དགོན་པ་དགོན་སྡེ་གྲྭ་ཚང་ཁག་ནང་ད་དངོས་གནས་བྱས་ན། དགོན་སྡེ་གྲྭ་ཚང་ཁག་གིས་བཏང་བཞག་པའི་གི་ཆོས་བརྒྱུད་སྤྱི་འཐུས་མཁན་པོ་བླ་མ་ད་ག་རེ་ཡིན་ན་ཅིག་ལྷ་རམས་པ་ཞིག་དེ་ག་དེ་ཞེ་པོ་ཅིག་སྤུས་དག་པོ་བཏང་དགོས་ཀྱི་ཡོད་རེད། འོ་ན་རྣམ་དཔྱོད་ཚད་ལྡན་པ་ཡོད་བཏང་དགོས། རྣམ་དཔྱོད་དཔེ་ཡག་པོ་ཞིག་བཏང་དགོས་ཀྱི་ཡོད་རེད། རྣམ་དཔྱོད་ཚད་དང་ལྡན་པ་མེད་ན་ཡང་རྣམ་དཔྱོད་ག་ལ་ག་ཚོད་ཡོད་མཁན་ཞིག་བཏང་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་དགོན་པ་གྲྭ་ཚང་ནང་གི་སྤུས་ཚད་དེ་བཏང་རྒྱུ་བཏང་པ་རེད་བ། ད་སྤུས་ཚད་ཡག་ཞིག་བཏང་བའི་སྐད་ཆ་རེད་བ། མི་འཇོན་པ་ཞིག་བཏང་བའི་སྐད་ཆ་རེད་བ། ད་ཅིག་རེད་བ། ད་ང་ཚོ་ཁ་བདེ་བོ་མེད་པ་ཞིག་ཁྱོད་དང་ང་ཚོ་ཁ་བདེ་བོ་རྩོད་མཁན་བཏང་མ་རེད་བ། གང་ཡིན་ཟེར་ན་དགོན་པ་གྲྭ་ཚང་ནང་ལ་ཡང་ཅིག་སློབ་གཉེར་བྱས་ཞུ་བ་ག་བྱེད་ཀྱི་ཡོད་ཟེར་བ་རེད་བ་ད། དེ་འདྲ་ཅིག་མི་བཏང་ཡོང་དུས་སྒང་ལ་མི་མང་གི་སེམས་ཀྱི་ནང་ལོགས་ལ་རང་བཞིན་གྱིས་ད་དགོན་པ་གྲྭ་ཚང་ཟེར་དུས་དེ་མ་ཐག་རིང་འགྲོ་ཡ་གི་གནས་ཚུལ་ཅིག་ཁོ་ཚོས་བཟོས་ཡོང་གི་འདུག་བ། རེད་བ། ད་འདི་ངས་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་དམངས་གཙོ་ལ་འགན་མ་འཁྱེར་ཙང་མི་ཐབས་ཆག་ཞུ་དེ་འདྲ་ཡར་སླེབས་པ་རེད། དེ་གིས་ག་རེ་རྟགས་སྟོན་དགོས་ཟེར་ན། ཁ་ནས་རྒྱལ་བ་རིན་པོ་ཆེ་ཞུ་བ་ཁག་18རེད་ཟེར་ཡ་དེ། འདི་ཏག་ཏག་ཅིག་ཨིན་ཇི་སྐད་ལ་ཀོན་ཊྲ་ཌིག་ཟེར་རོ། ད་བསྡད་ཀྱི་མི་འདུག་ཟེར་བ། ད་ངས་འདི། རྒྱལ་བ་རིན་པོ་མདུན་ལ་དེ་ཞུ་བ་མཇལ་ཁ་ཞུ། གཟིམ་ཆུང་མཇལ་ཁ་ཞུ། ཞུ་བ་ཁག་18ཡིན་ཟེར་ནས་དཔེ་ཡར་ཞུས། རྒྱབ་ལོགས་ལ་བྱས་བསྡད་ཡ་དེ་འོ་ད་འགན་མ་འཁྱེར་རྟགས་དེ་རེད་བ། ད་སྤྱི་ཚོགས་འགན་འཁྱེར་གྱི་མེད་པ་དེ། འོ་གཅིག་འདི་རེད། འདི་གི་ཡིན་པའི་གི་རྒྱུ་མཚན་དཔང་རྟགས་གསལ་པོ་འདི་ད་ད་ལྟའི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ག་རེ་ཆགས་སོང་ཟེར་འདི་ཟེར་བ་ད། ད་མཐོང་གི་འདུག་བ། ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཟེར་མི་འདི་ག་འདྲ་ཅིག་རེད། བ་གསལ་པོ་ལབ་ད། ངས་ཁོ་རང་སྒེར་ང་ངོ་ཤེས་མེད་ཡག་པོ་རང་། ཁོ་རང་ཡི་གེ་སྤྱི་འཐུས་ཚོགས་གཙོ་གཞོན་པ་བྱས་ཏེ་ད་པད་མ་འབྱུང་གནས་དང་སྲིད་ཟུར་བློ་སེང་གེ་ཁོ་ཚོ་ཁ་རུབ་ནས་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་དམངས་གཙོ་ཁོ་རང་མ་གཏོར་བཤིག་བཏང་ནས་ཁོ་ཚོ་གསུམ་པོ་ད་ཨམ་སྲུ་མ་འདོན་ཕྱིན་པ་རེད་ད། ད་ད་ལྟའི་རྙོག་དྲ་ལྷག་བསྡད་ཡོད་རེད་བ། ད་དེ་འདྲ་ཅིག་གི་སྐབས་ལ་ཨ་ཅག་རིག་བྱེད་ཕུན་ཚོགས་འདི། སྲིད་སྐྱོང་གསར་རྙིང་གཉིས་ཀྱི་ད་ག་སྲིད་བློན་སྤྱི་འཐུས་ཀ་དམ་འབུལ་བྱེད་པའི་སྐབས་ལ་ཡ་བརྙན་ནང་ལ་སྐྱབས་མགོན་རིན་པོ་ཆེ་བཀའ་རྒྱ་དེ་འདྲའི་དམ་པོ་ཞིག་སྐབས་ལ་ཡ། ད་སྐྱབས་མགོན་རིན་པོ་ཆེ་མི་སྒེར་བརྙན་ནང་ལ་དངོས་སུ་ཕེབས་པའི་སྐབས་ལ། ཨ་ཅག་རིག་བྱེད་ཕུན་ཚོགས་དེ་དུས་བོའི་ཀ་ཅིག་འགྲོ་ཡོད་མ་རེད། བཅར་ཡོད་མ་རེད། འདི་གར་རྟགས་སྟོན་གྱི་ཡོད་རེད། མི་འདི་གི་སྤྱོད་པ་འདི་འདྲ་ཞིག་རྟགས་སྟོན་གྱི་ཡོད་རེད། མི་འདི་སྤྱོད་པ་སྟོན་གྱི་ཡོད་རེད། ད་དངོས་སུ་ཁོ་རང་མ་ལྟ། རྒྱལ་བ་རིན་པོ་ཆེ་ལ་ཚོད་བརྩིས་རེད་བ། ད་སྐད་ཆ་ཁ་ཐུག་བཤད་ན། རྒྱལ་བ་རིན་པོ་ཆེ་འདི་ག་རེ་རེད། བཅའ་ཁྲིམས་ནང་ལ་ཨ་ནི་མི་དངོས་སུ་བཤད་མ་བཤད། སྤྱི་བཏང་གི་རྒྱལ་བ་རིན་པོ་ཆེ་འདི་དངོས་གནས་ད་དཔེ་ད་ང་ཚོ་ཁ་ནས་བཤད་པ་ནང་བཞིན་མེད་པ་དངོས་གནས་ཧ་ལས་ཀྱི་ད་ད་ལྟ་བར་དུ་བྱུང་མ་མྱོང་བའི་གི་ད་བཅོམ་ལྡན་འདས་ཀྱི་རྗེས་ལ་ཡ། གང་ཟག་དེ་འདྲས་ཅིག་ད་བྱུང་བ་འདི་ད་ང་ཚོ་བཤད་མ་དགོས་ཞེས་རེད་བ། ང་ཚོ་མཐོང་ཚོད་རེད་བ། དེ་འདྲའི་ཅིག་གི་ཚོད་ལ་ད་དུང་མ་ཚད་འདི་མ་ཚད་པའི་ད་དུང་ང་ཚོ་བཅའ་ཁྲིམས་ནང་ལ་ཡ། དངོས་གནས་བོད་མིའི་སྐྱབས་དང་མགོན་དང་མཚོན་རྟགས་དཔུང་གཉེན་མང་པོ་ཞིག་ལབ་ཀྱི་ཡོད་རེད། ད་ངོ་བོ་ཞུ་བཤད་ཡོང་གི་ཡོད་རེད་བ། དེ་འདྲའི་ཅིག་གི་མ་དངོས་སུ་བརྙན་ནང་ལ་ཕེབས་དུས་སྒང་ལ་ཁོ་དེ་བོའི་ཀ་ཅིག་མ་འགྲོ་བ་རེད། ད་ཁོའི་སྤྱོད་པ་འདི་སྟོན་གྱི་ཡོད་རེད་ད། ད་མཐོང་སོང་། ཁོའི་སྤྱོད་པ་ག་རེ་ད་མཐོང་གི་འདུག་བ་ད། ད་ལྟ་ཆོས་སྐྱིད་བསྟན་འཛིན་ཟེར་མཁན་བུ་མོ་དེ་གིས་ད་མར་ཐོན་ཅིང་དངོས་གནས་སེམས་ནང་ལ་དཀའ་ངལ་འདི་འདྲ་ཞིག་འཕྲད་ནས་མར་ཐོན་ནས་བཤད་ཡོང་དུས་སྒང་ལ། ད་ང་ཚོ་མི་མང་མཐོང་སོང་ཨ། ཉི་མ་གཅིག་ཡིན་ནའང་ད་ལྟད་མོ་འདུག་ཨ། མི་འདི་གི་སྤྱོད་པ་འདི་འདྲ་ཞིག་རེད་ད། ཨོ་ད་ངས་བཤད་དགོས་ཡ་རྒྱུ་མཚན་དེ། ང་ཚོའི་སྤྱི་འཐུས་ཡར་གྲོས་ཚོགས་ནང་ལ་མི་བདམས་ཡོང་དུས་སྒང་ལ། ཆོས་བརྒྱུད་ཁག་ཡིན་ན་རེད། ཆོལ་ཁ་ཆོས་ལུགས་ག་འདྲ་ཞིག་ཡིན་ན། དངོས་གནས་ཅིག་བསམ་བློ་ཡག་པོ་བཏང་ནས། བོད་སྤྱི་པ་ལ་བསམ་བློ་འཁོར་གྱི་ཡོད་ན་ད་མི་དངོས་གནས་སྤུས་དག་བདམས་དགོས་ཀྱི་འདུག་མ་གཏོགས་ཅིག་གིས་ད་མཐོང་གི་འདུག་བ། རྙོག་དྲ་འདི་ནས་བྱུང་སོང་བ། བྱུང་ཡོང་གི་འདུག་བ་ད། ད་ད་ལྟ་དཔེར་ན་པད་མ་འབྱུང་གནས་དང་ཨ་ཅག་རེ་ཞིག་པ་ཚོ་ཁོང་ཚོའི་གྲས་ཀྱིས་སོ་སོ་སྒེར་གྱི་བསམ་བློ་གི་ཐོག་ནས་སོ་སོ་སྒེར་གྱི་འཁོན་ཟུག་གི་སྡང་ཟུག་གི་ཐོག་ནས་ད་དམངས་གཙོ་མེད་པ་བཟོས་རེད། ཁྲིམས་ཞིབ་ཁང་གཏོར་རེད་བ་ད། ད་ད་དུང་ཡང་འདི་ལ་ཡ་དེ། མངའ་རིས་སྤྱི་མཐུན་ཚོགས་པ་ནིའུ་ཡོག་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པའི་རྔན་པ་སྤྲད་ཀྱི་ཡིན་ལབ་ན། ད་ག་པར་སླེབས་སོང་། འདི་ཁྱོད་ཚོ་ཇུས་གཏོགས་མ་བྱེད་ལབ་ཀྱི་འདུག་བ། ང་ཚོ་མངའ་རིས་རེད། ཁྱོད་ཚོ་མངའ་རིས་མ་རེད། ཀུན་དགའ་འཕྲིན་ལས་ཚོགས་གཙོ་ཡིན་ཟེར་མཁན་དེ་ས་གནས་ཀྱི་ཚོགས་གཙོ་ཡང་ཁོ་རང་རེད་ཤག་དབུས་ཀྱི་ཚོགས་གཙོ་ཡང་ཁོ་རང་རེད་འདུག་མངའ་རིས་ཚོགས་གཙོ་མངའ་རིས་ཚོགས་གཙོ་ཁོ་རང་རེད་འདུག་བ། མི་གཅིག་གིས་མངའ་རིས་ཚོགས་གཙོ་ཁོ་རང་མངའ་རིས་གཙང་མ་རེད་མི་འདུག་མངའ་རིས་ང་ད་མངའ་རིས་རེད་མི་འདུག་བ། ང་ད་ལབ་ཀྱི་འདུག་བ། ཨ་ཅག་ལགས་གཅིག་གིས་ལབ་ཀྱི་འདུག་བ། བསྟན་དབྱངས་ཟེར་མཁན་དེ་གིས། ཞབས་འདྲེན་རེད་བ། སོ་སོ་མངའ་རིས་མེད་མཁན་ཅིག་གིས་མངའ་རིས་ཡིན་མདོག་མདོག་ཤ་སྟག་བྱས་ནས་ཁྱེར་ཏེ་ཁམས་པ་ཁོ་ཚོ་ཁམས་པ་རེད་ལབ་ཀྱི་འདུག་བ། མངའ་རིས་ཡིན་མདོག་མདོག་བྱས་ད་ག་ད་མངའ་རིས་མི་མང་མགོ་སྐོར་བཏང་གི་ཡོད་རེད་བ། ང་ཚོ་སྒྲུང་ཅིག་ཡོད་བ། སྔོན་མ་འཛིན་གྲྭ་གཉིས་པའི་སློབ་དེབ་ག་རེ་ཅིག་ནང་སློབ་དེབ་ཅིག་ནང་སྒྲུང་ཅིག་ཡོད་བ། སྤྱང་ཀི་ཅིག་ག་རེ་སྤྱང་ཀི་རེ་ཆིབས་སྤྱང་ཀི་རེ་ཅིག་ག་རེ་ཅིག་པགས་པ་གོན་ཅིག་ཡོང་ཅིག་ག་ད་ད། སེམས་ཅན་རྒྱལ་པོ་ཞིག་ད་འདི་རེད་བ། གཅིག་པ་གཅིག་རྐྱང་རེད་བ། ད་སྒྲུང་འདི་སླེབས་སོང་ཨ། ད་མ་བིན་ཤ་མ་བིན་ཆགས་སུ་ཆགས་མ་སོང་། བཟང་སྤྱོད་ཡ་རབས་ཟེར་ག་པར་སླེབས་སོང་ད། བཟང་སྤྱོད་ཡ་རབས་ཁྱོན་ནས་མེད་པ་རྟགས་རེད་བ་ད། སོ་སོ་ཟ་ས་འཐུང་ས་སླེབས་སོང་ན་ད་བཟང་སྤྱོད་ཡ་རབས་ཚང་མ་བརྗེད་ནས། ད་དུང་མོ་གོ་ཡེ། ཆོས་སྐྱིད་བསྟན་འཛིན་ལགས་ལ་ཡ་དཔེ་འདི་འདྲའི་གི་དཀའ་ངལ་འཕྲད་ནས་སེམས་ནང་ལ་དཀའ་ངལ་དེ་འདྲའི་སྡུག་པོ་མྱངས་ནས་མ་དངོས་སུ་དཔེ་འུ་ཐུག་ནས་འུ་ཐུག་ཐབས་ཟད་བྱས་ནས་མར་ཐོན་ནས་བཀའ་མོལ་གནང་ཡོང་དུས་ག་ལ་དེ་སྤུ་རུབ་དགོས་རེད། བཟང་སྤྱོད་ཡ་རབས་དགོས་རེད་བཤད་ཡ་དེ་བསླབ་བྱ་རྒྱག་ཡ་དེ། ད་བསྡད་མ་སོང་ཨ། ཞབས་འདྲེན་རེད་བ། འདི་ངས་ཀུན་དགའ་འཕྲིན་ལས་ལ་དངོས་སུ་ངས་ཞུ་གི་ཡོད་མ་རེད་བ། ད། ཀུན་དགའ་འཕྲིན་ལས་ཁྱེད་རང་ཞུ་བོའི་བཀའ་18པའི་གཟེངས་རྟགས་སྤྲད་དགོས་རེད། ཞུ་བོ་གལ་ཆེན་པོ་ཡིན་དཔེ་ཅིག་ཅིག་བཤད་ཡ་འདི། སྤྱི་ཚོགས་འཆམ་མཐུན་ཡོང་ཡ་ད་ཞུ་བོ་ག་བཤད་སོང་ཨ། དཔེ་མངའ་རིས་གལ་ཆེན་པོ་ཞུ་བོ་ཡིན་ཟེར། དེ་འདྲ་ཡིན་ན། སོག་དངོས་གྲུབ་རྡོ་རྗེ་ལགས། ད་རེས་སྲིད་སྐྱོང་གསར་པའི་གི་ད་ཉིན་བཀའ་བློན་ནང་ལ་ཡ་བདམས་པ་རེད། འོས་མི་ནང་ལ། སོག་དངོས་གྲུབ་རྡོ་རྗེ་མངའ་རིས་སྤྲུལ་ནས་མ་དག་པ་གཅིག་བྱས། ལྷག་པར་དུ་དངོས་གནས་ལས་ཀ་ད་ལྟ་བར་དུ་བྱེད་བསྡད་པའི་ལོའི་ནང་ལ་ཁོ་རང་གི་བྱེད་རིགས་བྱེད་མཁན་ནང་དངོས་གནས་ལས་ཀ་ཧུར་ཐག་པར་ཐག་བྱས་ཡོད་རེད། དོལ་རྒྱལ་གྱི་སྐོར་ཆ་བཞག་ན་ཁ་གཏད་བཅག་ཡ་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱས་ཡོད་རེད། རེད་བ། དངོས་གནས་ཅིག་དོན་གཅོད་བྱེད་པའི་སྐབས་ལས་ཀ་དཔེ་ག་པར་ཕྱིན་ན་མི་མང་ཁ་གཅིག་གྲགས་རེད། ལས་ཀ་ཡག་པོ་བྱས་ཡོད་རེད་ཟེར་ན་དེ་གཟེངས་རྟགས་ཅིག་དང་ཕར་བཞག་ཨ་ལས་དེ་སྤེན་པ་ཚེ་རིང་གི་དེ་ཨ་ལས་སྲིད་སྐྱོང་གསར་པའི་གི་དེ་ལ་ཡ་བཀའ་བློན་འོས་མི་བདམས་པའི་སྐབས་ལ་དེ་དཀའ་ངལ་དེ་སུ་རེད། མདོ་སྟོད་སྤྱི་འཐུས་ཆོས་སྤྱི་འཐུས་ཡིན་པ། བཏང་མ་སོང་ཨ། འདི་བཀའ་བློན་མ་བཏང་ཡ་དེ། སྒེར་གྱི་འཁོན་ཟུག་སྡང་ཟུག་ན་ཟུག་ཞིག་ནས་མ་བཏང་རེད་མ་གཏོགས་ཅིག་གི་བོད་སྤྱི་པ་བསམ་བཏང་ནས་མ་བཏང་བ་ཞིག་མ་རེད་བ། བོད་སྤྱི་པ་ལ་མི་དེ་འདྲའི་དགོས་མཁན་ཅིག་ཆགས་བསྡད་ཡོད་རེད་བ། ལས་ཀ་བྱེད་ཐུབ་མཁན་ཅིག་ཆགས་བསྡད་ཡོད་རེད་བ། འཇོན་མི་འཇོན་ཐང་ཡོད་མཁན་ཆགས་བསྡད་ཡོད་རེད་བ། འདི་མངའ་རིས་མི་ཅིག་རེད་བ། དེ་ལ་ཡ། ཚིག་གཅིག་ད་ལྟ་ཀུན་དགའ་འཕྲིན་ལས་ཁྱེད་རང་ཚོ་ག་རེ་བཤད་པས། མངའ་རིས་སྤྱི་འཐུས་ཚོགས་གཙོ་ཡིན་ཟེར་མཁན་དང་ས་གནས་ཚོགས་གཙོ་ཡིན་ཟེར་མཁན་ཀུན་དགའ་འཕྲིན་ལས་ཁྱེད་རང་ཚོ་གིས་ག་རེ་བཤད་ཡོད། ག་རེ་བྱས་ཡོད། དེ་ད་དུང་དེ། མདོ་སྟོད་རྐུབ་བཏང་བསྡད་སོང་ཨ། ད་དུང་འདི་གི་ལ་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་བ། ད་ག་པར་སླེབས་པ་རེད། འོ་དེ་དྲང་པོ་མེད་པའི་རྟགས་དེ་རེད་བ། ད་ད་དུང་མངའ་རིས་མི་མང་གི་རྒྱབ་སྐྱོར་ཡོད་དོན་དུ་བྱས་འདི། ད་ལྟ་རྒྱ་དཔོན་ཕྱག་རྡོར་ཟེར་མཁན་ལ་དྭགས་ཀྱི་མི་ཅིག་གཉེན་ཅིག་ག་གེ་མ་ཤེས་མཁན་ཅིག་འདི་བེད་སྤྱོད་བཏང་ཅིག་ད་ཁོ་མ་གཉེན་ནང་ལ་མ་ད་བཤད་བཅུག་གི་འདུག་བ། ཁ་ལ་སྐད་ཆ་བླུགས་བྱས། འོ་འདི་རེད་ད། བྱེད་སྟངས་འདི་རེད་ད། ཐབས་སྐྱོ་པོ་ཞེ་པོ་རེད་བ། ད་ཆབ་སྲིད་ནག་པོ་ཟེར་མཁན་འདི་རེད་ད། ད་ཧུན་སུར་ལ་ཡ། ད་ནི་ནིའུ་ཡོག་ལ་ཡོད་དེ་ཡིན་གྱི་ཚེ་རྡོར་ཟེར་མཁན་ཁོའི་བུ་དེ་བསྡད་ཡོད་རེད། རབ་གསལ་ཅིག་ཡོད་རེད། སྤུ་གུ་རབ་གསལ་རེད། ཁོ་གཉིས་རབ་གསལ་རེད། ཁོ་ཚོ་པར་བྱེད་མཁན་ཁོ་རེད་འདུག་བ། སྤུ་གུ་རབ་གསལ་དེ་གི་པ་ཕ་དེ་ཡང་ཁོ་མ་ད་བརྙན་ནང་ལ་ཐོན་ཅིག་སྐད་ཆ་བཤད་བཅུག་ནས། ད་དེ་མངའ་རིས་མི་མང་ཚབ་མཚོན་ནས་བཤད་ཀྱི་ཡོད་རེད་བ། ད་གད་མོ་ལངས་ཡ་རེད་མི་རེད་དོ་མི་འདུག་ད་ཁྱེད་རང་ཚོ་ལས་ཀ་བྱེད་འདུག་ལྟ་ད། སོ་སོ་ལས་ཀ་བྱེད་སྟངས་ལྟ་ད། ད་དེ་ལ་ཆོས་སྐྱིད་བསྟན་འཛིན་ལ་བུ་མོ་འདི་དཀའ་ངལ་ཞེ་པོ་འཕྲད་ནས་མར་ཐོན་ཅིག་འུ་ཐུག་ནས་སྐད་བཤད་ཡོང་དུས་སྒང་ལ་ད་ལྟ་མོས་ཟེར་ཡ་དེ་ལ་ཞིབ་བཤེར་ཟེར་ཞིག་འདུག་བ། ཉམས་པ་སླར་གསོ་གི་ད་ཞིབ་བཤེར་དེ་གི་ད་ཞུ་གི་ཞིབ་བཤེར་བཤད་ཡོང་གི་འདུག་བ། ད་ཞིབ་བཤེར་དེ་གི་དེ་ག་བ་སླེབས་ད། ད་འདོད་མོ་གོ་ཡ་ཚུར། མི་དཀའ་ངལ་འཕྲད་མཁན་དེ་ལ་ད་འདོད་ཚུར་ནག་ཉེས་བཀོད་བྱས་དཔེ་དེ་ཞུ་དཔེ་དེ་ཆབ་སྲིད་འཕྲད་གི་འདུག་ཅིག་བྱེད་གི་འདུག་དཔེ་དེ་མ་བིན་དེ་བཤད་གི་འདུག་བ། ད་གད་མོ་ལངས་ཡ་རེད་བ། ད་ཆོག་འདུག་བས་ཁྱེད་རང་ཚོར་ད། ཉམས་པ་སླར་གསོ་ཞིབ་བཤེར་དེ་ག་ཅི་ལྟར་ད། ད་གང་ཁྱེད་ཚོ་སྐད་ཆ་སྙན་པོ་ག་ཚོད་བཤད་ནས་མ་བཤད་ནས་ད་ཆོག་ཁྱེད་རང་ཚོ་ཞིབ་བཤེར་ཆགས་སོང་ཨ། ཉམས་པ་སླར་གསོ་གི་ཞིབ་བཤེར་དེ་ག་ད་ལྟ་ཆོས་སྐྱིད་བསྟན་འཛིན་ལགས་ལ་དངོས་གནས་དེ་འདྲའི་དཀའ་ངལ་འཕྲད་ནས་སྒོ་བརྡུངས་པའི་སྐབས་ལ་ཁྱོད་ཚོ་ཡ་བྱེད་མི་འདུག་བ་མོ་ལ་ཡ། འོ་ད་ཁྱེད་ཚོ་བྱེད་སྟངས་འདི་རེད། ཁྱོད་ཚོ་གི་བྱེད་སྟངས་དེ་ལས་དམིགས་ཡུལ་ངེས་ཅན་ཅིག་རྒྱབ་ལྗོངས་གཞན་པ་ཅིག་གི་ཐོག་ནས་ཁྱེད་རང་ཚོ་དམིགས་ཡུལ་ངེས་ཅན་ཅིག་བསྒྲུབས་ནས་ཁྱོད་ཚོ་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གི་བོད་སྤྱི་པའི་དོན་དག་དང་བོད་དངོས་གནས་ཅིག་དོན་དག་ལ་ཁྱོད་ཚོ་ལས་ཀ་བསམ་བཏང་ནས་བྱེད་ཀྱི་ཡོད་མ་རེད། དྲང་པོ་བྱེད་ཀྱི་ཡོད་མ་རེད། ཁྱེད་རང་ཚོ་གི་མེད་པ་དེ་ཁྱེད་རང་ཚོ་གི་ད་རེས་ད་རྫུན་རྐུབ་ཐོན་སོང་ཨ། སྐད་ཆ་འདི་རེད། ད་ངས་བཤད་དགོས་རྒྱུ་མཚན་དེ། བྱས་ཙང་ང་ཁྱོད་ཚོ་གི་རྒྱབ་ལོགས་ལས་ད་ག་ད་ཁྱོད་ཚོ་ད་ལྟ་ཉམས་པ་སླར་གསོ་དེ་གི་དེ། སོ་སོ་བློ་བཟང་སེང་གེ། མདོ་སྟོད་སྤྱི་འཐུས་ཆོས་བརྒྱུད་འདི་གའི་ཁ་རུམ་ནས་ད་ག་ད་ཁྱེད་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟར་བོད་བསྟན་པ་ཟེར་བཙུགས་བཞག་རྒྱུ་གི་འདི། དམངས་གཙོ་གསོལ་རས་གནང་རྒྱུ་འདི་མ་གཏོར་བཤིག་དང་ཡང་འབོ་ལུག་ཡ་དེ་ལ་ཁྱོད་ཚོ་བི་དེ་ལ་རྒྱབ་སྐྱོར་ཞིག་འགྲོ་བསྡད་ཀྱི་འདུག་བ། ས་དེ་སྐད་ཆ་འདི་རེད་ད། ད་འདི་ཡིན་པའི་རྒྱུ་མཚན་འདི་ད་ལྟའི་ཀུན་དགའ་འཕྲིན་ལས་ཀྱི་མངའ་རིས་ཀྱི་སྤྱི་མཐུན་ཚོགས་པའི་ས་གནས་ཀྱི་ཚོགས་གཙོ། དབུས་ཀྱི་ཚོགས་གཙོ་གཉིས་ཀ་མི་གཅིག་གིས་བྱས་བསྡད་མཁན་ཀུན་དགའ་འཕྲིན་ལས་ཟེར་མཁན་མི་འདི་གིས་ད་དེ་ད་ཨ་ཅག་རེ་ཞིག་ཕོ་ཚོ་ལ་ཨུ་ཚུགས་བརྒྱབ་ནས་རྔན་པ་སྤྲད་ཀྱི་འདུག་བ། ཁོའི་གི་རྒྱབ་ལྗོངས་ག་རེ་རེད་དོ། བུད་མེད་ལ་བཙན་གཡེམ་བྱས་ནས་མོ་ལེ་སི་ཊེཌ་བྱས་ནས་གང་ལྟར་སི་ཀེན་ཌལ་ཆེན་པོ་ནང་ཚུད་བསྡད་མཁན་མི་གཅིག་ད་ཨ་རི་ནང་ཧ་གོ་གི་ར། སི་ཀེན་ཌལ་ནང་ལ་ཡོད་མཁན་མི་གཅིག་ག་འདྲས་རེད། བཙོན་ཁང་འགྲོ་ཡ་ལས་ཀ་རེད། གཞན་ག་གེ་མ་རེད། བསམ་བློ་ཡག་པོ་བཏང་དགོས་ད། ང་ཚོ་མི་གི་ཞབས་འདྲེན་བཞག་ཡ་ལས་ཀ་རེད་དེ་གི་དེ། ད་རེས་ཨ་ཅག་རེ་ཞིག་ཕོ་ཚོ་ཁོ་རང་གིས་ཉན་གི་ཡོད་པ་ཡིན་ན་གད་མོ་ལངས་ཡ་དེ་སོ་བསམ་བཏང་ཡ་རེད་ད། རེད་བ། ཚོགས་ཟུར་པད་མ་འབྱུང་གནས་ཆ་བཞག་པ་ཡིན་ན། སོ་སོ་བསམ་བཏང་ཡ་རེད། རེད་བ། བཅའ་ཁྲིམས་ཀྱི་གུ་གལ་གྱི་ད་གུ་གལ་གྱི་ཞབས་འདྲེན་བཞག་སོང་ཨ། ག་རེ་བྱས་སོང་ད། ང་ཁྱེད་རང་སྒེར་གྱི་མ་དགའ་ཡ་གང་མེད་ད། ད་ལྟ་བར་དུ་ཁྱེད་རང་ཡག་པོ་ཡོད་རེད་ལབ་བསྡད་རེད། མིའི་སྤྱི་ཚོགས་ནང་ལ་མིའི་མི་ཚེ་ནང་ལ་ཟེར་ན་རེད། མིའི་སྤྱི་ཚོགས་ནང་ལ་རེད། དྲང་པོ་དྲང་བཞག་མ་བྱས་ན། ཁོ་རྐུབ་ཏུ་སྡོད་ཡོང་གི་འདུག་བ་རྗེས་ལ་ཡ། གསལ་པོ་རེད་བ། བློ་བཟང་སེང་གེ་དང་པོ་ཡོད་དུས་ང་ཚོ་རེ་བ་ཞེ་པོ་རྒྱག་རེད། ད་ག་རེ་བྱེད་སོང་ཁོས། སྤོ་རོ་སྤུ་གུ་ཐོན་སོང་ཨ། རྗེས་ལ། ཞབས་འདྲེན་ཚང་མ་བཞག་སོང་ཨ། ང་ད་བོད་མི་དེ་ཚོ་ལྟ་ཁུངས་འདི་ཁུངས་མེད་པ་བཟོས་ན་བོད་ཆུ་ཐོག་རྒྱག་པ་བྱས་སོང་ཨ། ང་ད་དོན་དག་ཡང་ངེས་དེ་དམིགས་ཡུལ་དེ་བོད་མི་དེ་ཚོ་གཏོར་བཤིག་དང་མེད་པ་བཟོས་ནས་གང་ལྟར་སོ་སོ་བེད་མི་ཐུབ་འདི་ཡ་རྩིས་རྒྱབ་རོགས། ད་གང་ལྟར་འདི་རེད་བ། གང་ལྟར་ཆོས་བརྒྱུད་ཅིག་འདུག་འདུག་ཅིག་འདུག་འདི་གས་འདི་ཁ་རུབ། བོད་མི་དེ་ཚོ་དམངས་གཙོ་དེ་མ་མེད་པ་བཟོས། ཁྲིམས་ཞིབ་ཁང་སྒོ་བརྒྱབ་ཚང་མ་བྱས་ནས་གང་ལྟར་ཁྱེད་རང་ཚོ་ཁ་རུབ་ནས་བེད་ཁྱེད་རང་ཚོ་མཉམ་དུ་མ་འདུག་ཟེར་མུ་མཐུད་འདི་ཡ་བྱས་རེད་བ་ད། འདི་ལམ་འགྲོ་འགྲོ་མ་སོང་ཨ། གང་ལྟར་གང་ཡིན་ལམ་འགྲོ་འགྲོ་གི་མ་རེད། གང་ཡིན་ཟེར་ན། བོད་མི་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཐུགས་སྨོན་ཞུ་གནང་ནས་བཙུགས་བཞག་པའི་གི་བོད་བསྟན་པ་ཆེན་བཙུགས་བཞག་ཡི་གི་འདི་འདྲའི་གི་བོད་མི་སྒྲིག་འཛུགས་འདི་ལ་ཡ། མི་གཅིག་པོ་མ་རེད། ལྷ་མི་ཟུང་འབྲེལ་གྱི་ལས་ཀ་རེད། འོ་ད་འདི་ལ་ཡ་ལྷ་ཆོས་སྐྱོང་སྲུང་མ་གིས་གཟིགས་བསྡད་ཡོད་རེད། དམར་ནག་གཉིས་ཀྱིས་གཟིགས་བསྡད་ཡོད་རེད། དེ་ལས་སླ་པོ་འཁྲབ་ཐུབ་ཀྱི་མ་རེད་ད། འཁྲབ་ས་ཞིག་མ་རེད། རྩ་ནས་མ་རེད་དེ། འདུག་ཙང་ལ། ཁྱུག་ཟེར་ག་ལམ་འགྲོ་འགྲོ་མདོག་ཁ་པོ་རེད། དེ་ཚོ་ཞེ་པོ་འཁྲབ་སོང་ཨ། ད་དངུལ་ལྐོག་ལྐོག་སོ་སོ་ཟ་བཞག་པ་དེ་ག་ཚོད་ག་ཚོད་ཡོད་འགྲོ། ད་སྟོན་གྱི་ཡོད་མ་རེད་མ་གཏོགས་བྱེད་ཀྱི་རེད་བ། ད་ལྷག་པ་ད་ནི་ངས་ད་ཞུ་དགོས་ཡ་དེ་དང་པོ་ཞུ་དགོས་ཡ་དེ་འགོ་སྟོད་ལ་ཡ་ཞུ་དགོས་ཡ་དེ། དགོན་སྡེ་གྲྭ་ཚང་ཁག་ནང་ལ་མཁན་པོ་མཁན་ཟུར་བླ་མ་ད་ག་འདྲས་ཅིག་ཡིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཅིག་ཡོད་ན་ད་ང་ཚོ་འགན་ཅིག་འཁྱེར་ནས་བོད་བསྟན་པ་ཆབ་སྲིད་དང་ལས་ཀ་བྱེད་ཡ་དེ་ལྷ་མི་ཟུང་འབྲེལ་གྱི་ལས་ཀ་ཡིན་དེ་ང་ད་མི་ད་ཚང་མས་འགན་ཅིག་འཁྱེར་ཡ་དུས་སླེབས་རེད་མ་གཏོགས་ཅིག་གི་ད་མི་ཐབས་ཆག་བཟོ་ར་དེ་འདྲས་དགེ་བཤེས་མཁན་པོ་བླ་མ་མིང་འཁྱེར་ནས་ད་ཡ་ཅི་གྲོས་ཚོགས་རྐུབ་བཀྱག་བཏང་ཡོད་དེ་ག་ལ་ད་མཐོང་སོང་ང་ཚོ་ད་ག་རེ་ག་རེ་ཆགས་ཡོང་གི་འདུག་ཁ་བདེ་པོ་སུ་ཡིན་ན་བཤད་ཤེས་ཀྱི་རེད། ཕ་བསད་བུ་ལ་ཡང་རྒྱུ་མཚན་བཤད་ཡ་ཡོད་རེད་ད། བཤད་ཤེས་ཀྱི་རེད། དེ་ནི་མ་རེད། ཁ་བདེ་པོ་བཤད་བཏང་ཡོད་མ་བཏང་ཡ་མ་རེད། ཀླད་པ་བཙུགས་དགོས་རེད། བསམ་བཏང་དགོས་རེད། ང་ཚོ་མི་དལ་འབྱོར་གྱི་ལུས་རྟེན་ལེན་དེ་ག་ལ་འདི་ལ་མི་ལ་ཡ་དམིགས་བསལ་གྱི་ཀླད་པ་ཅིག་ཡོད་རེད། ང་ཚོ་ལ་འདི་ཀླད་པ་སུ་དཀྲུགས་ནས་ང་ཚོ་དངོས་གནས་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ན་རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཡར་ཕེབས་འགྲོ་དགོས་རེད། དེ་འདྲ་ཅིག་གི་དགོངས་པ་བཞེས་ནས་ང་ཚོ་ད་གང་ལྟར་བོད་བསྟན་པ་ཞིག་ལས་ཀ་ཚོ་བྱ་དགོས་ལས་དགོས་རེད་མ་གཏོགས་ཁ་བདེ་པོ་ཞིག་ད་ཁྱོད་དང་ང་རྩོད་ས་ཞིག་རྐུབ་བཀྱག་དེ་མ་རེད་བ། འགྲོ་སོང་འཕྲོ་བརླག་དུས་ཚོད་འཕྲོ་བརླག་མི་གི་སེམས་སྐྲག་ཡ། ད་བཟོ་གི་འདུག་བ། དེ་བཟོ་མཁན་གཙོ་བོ་སུ་རེད་འདུག་ད་སྤྱི་ཚོགས་སྤྱི་གྲོས་ཚོགས་ནང་ལ་ཡ། མདོ་སྟོད་སྤྱི་འཐུས་གཙོ་བོ་རེད། ཆོས་བརྒྱུད་སྤྱི་འཐུས་གཙོ་བོ་རེད། ཆོས་བརྒྱུད་ད་མཁན་པོ་དགེ་བཤེས་བླ་མ་ཞུ་གང་ཡིན་ཟེར་མཁན་ཡོང་རེད་བ་ད། སྐྱབས་མགོན་རིན་པོ་ཆེ་ལ་ད་རེས་པའི་སྙན་ཞུ་ཕུལ་དེ་ལ་དགོས་པའི་དབང་གིས་ཞུ་ཡིན་ཟེར་ཞིག་བཤད་ཀྱི་འདུག་བ། ད་ག་འདྲ་ཞིག་སླེབས་ཀྱི་འདུག་ང་ཚོ་མི་འདིར་བ། དགོས་པའི་དབང་གིས་སྟག་ཤི་བ་ལ་ཕྱག་འཚལ་ལོ་ཟེར་ཡ་ད། ང་ཚོ་སྡོད་སྡོད་ཅིག་ཏུ་གཅིག་གིས་ཅིག་ད་རྦད་ཁྱོན་ནས་དཀོན་མཆོག་ཡང་པའི་ཟེར་མི་འདི་གིས་ད་རྦད་ཁྱོན་ནས། ཅིག་ཅིག་ཨེ་འདྲ་མ་བྱེད་འགྲིག་གི་མི་འདུག་ང་ཚོ་བཤད་དགོས་རེད་ལབ་ཀྱི་འདུག་ད་དུང་ཁོས་འདི་རྦད་དེ་འགན་བརྩི་གི་འདུག་བ། ད་མི་སློབ་སྦྱོང་ཁྱོན་ནས་མེད་མཁན་མི་ལྐུགས་པ་གླེན་པ་ཞུ་ད་ཡང་བཏང་ཡོང་གི་འདུག་བ་ད། དོན་དག་ཡིན་ཅེ་མ་འོངས་པ་ལ་ཨམ་པ་ན་ཁྲིད་ཀྱིན་བཏང་ཡ་ཉེན་ཁ་འདུག་བ་ཁྱེད་རང་ཚོ་ད། རེད་བ། འོ་དེ་གི་དེ་ངས་དམིགས་བསལ་གྱི་དགོན་སྡེ་ཁག་ལ་ཡོད་མཁན་གྱི་དགེ་འདུན་པ་ང་རང་ཚོ་བོད་པའི་དགེ་འདུན་པ་དེ་གི་དེ་གི་འོས་བླུག་ཆོག་མཁན་དེ་གི་དེ་གི་ད་དགོངས་པ་བཞེས་དགོས་ཡ་ཅིག་ད་དམིགས་བསལ་གྱི་ད་མཁན་བླ་ཟུར་དེ་གི་དེ་གི་ད་འགན་འཁྱེར་ནས་བཀའ་མོལ་གནང་དགོས་ཡ་ཅིག་ཆགས་དགོས་སོ་སོ་ཞིག་སླེབས་ཤག་ངས་དུ་ཞུ་གི་ཡོད་རེད་བ། དེ་སྤྱི་པའི་དོན་ཡིན་མ་གཏོགས་ཅིག་གི་ཡ་ང་ཡང་དེ་སྒེར་གྱི་སུ་མི་ག་ཞུ་གི་མེད་རེད་བ། ཨོ་ད་རིང་གི་དེ་གི་ད་དཔེ་མཚོན་གསལ་པོ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བྱེད་སྟངས་འདི་ཐོག་ནས་ད་ང་ཚོ་ཐོན་སོང་ང་ཟེར་གྱི་སྐད་ཆ་འདི་རེད། ད་བཤད་དགོས་སྐད་རྒྱབ་རྒྱུ་ནམ་རྒྱུན་ནས་སྐད་རྒྱབ་དགོས་ཡ་དེ། དེ་འདྲ་ཅིག་དང་འབྲེལ་ནས་ད་ང་ཚོ་ནིའུ་ཡོག་ནང་ལ་ད་རེས་ཀྱི་མངའ་རིས་སྤྱི་འཐུས་ཚོགས་པའི་གི་ད་ཀུན་དགའ་འཕྲིན་ལས་ཁོང་ཚོ་དེ་མི་ངན་རེ་ཟུང་ཅིག་གིས་ད་ཆབ་སྲིད་ནག་པོ་འཁྲབ་བྱས་ཉམས་པ་སླར་གསོ་མཉམ་དུ་ཁ་སྒྲིབ། ཤུགས་ལྡན་ཚོགས་པ་ཉམས་པ་སླར་གསོ་ད་མང་པོ་ཡོད། འདི་གི་ཚང་མ་ཁ་རུབ་ནས་ད་དེ་འདྲ་ཅིག་རྔན་པ་སྤྲད་པ་ཡིན་ན། ད་ངས་ལམ་ལྷོང་འགྲོ་གི་མི་འདུག་བ། མི་མང་སྐད་རྒྱག་གི་འདུག་བ། རེད་བ། ཨོ་འདི་གི་ད་ང་ཚོ་བསམ་བློ་ཡག་པོ་བཏང་དགོས་ཡ་ཅིག་དུས་ཚོད་ཞིག་སླེབས་ཤག་ཟེར་ངས་དེ་རིང་འདི་ཞུ་དགོས་རེད། ད་ཀུན་དགའ་འཕྲིན་ལས་ཁོ་རང་སྒེར་སྐོར་ལ་ཞུ་དགོས་བྱས་ན། ངས་ཤོག་གུ་སྒང་ལ་མར་བྲིས་ནས་ངས་སྨྱུ་གུ་སྣག་ཚ་འདང་ས་མ་རེད་ཟེར་སྐད་ཆ་འདི་ཞུ་ཡ་ཡིན། རེད་བ། མ་འོངས་པ་ད་འདི་ཞུ་དགོས་བྱུང་པ་ཡིན་ན་ད་ལྟ་ཡ་རེད། རེད་བ། ཨ་ནི་ང་ཚོ་ག་ལེ་ག་ལེ་ཞུ་ཆོག་གི་རེད། འདི་མར་བཅར་ནས་ངས་ཞུ་གི་ཡིན། བཀའ་དྲིན་ཆེ།